ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་ཨ་ནི་དེ་རིང་ང་ཚོ་དངོས་གནས་བརྙན་ཐུང་ཅིག་བཟོས། བརྙན་ཐུང་འདི་ག་ཟེར་ལབ་ན་ང་ཚོ་སབ་སི་ཀྲའི་བར་ཅིག་གིས་ང་ཚོ་ལ་རྔན་པ་ཅིག་བསྐུར་འདུག་ཨ་ནི་ང་འོན་ཏེ་ང་ཚོ་དེ་རིང་ཁྱེད་ཚོ་མཉམ་དུ་ཨན་བོག་སིང་བྱས་ཡིན། ཚར་དང་པོ་རེད། ཁྱེད་ཚོ་མཉམ་དུ་ཨན་བོག་སིང་བྱས་རེད། ཨ་ནི་འོན་ཏེ་གི་ང་ཧང་མེད་ག་ཡོད་མེད་མ་མ་ག་རེ་གསུང་གི་འདུག་ང་ཧང་མེད། ང་ཧང་མེད། ཨ་ནི་སབ་སི་ཀྲའི་བར་འདི་མ་མ་ལ་སྐད་ཆ་དྲིས་ཀྱི་རེད་ག་འདི་ཨང་གྲངས་སྣོན་པ་དང་གང་ཡིན་མིན་གང་ཡིན་ལབ་ན། ཨང་གྲངས་འདི་ཚོ་གང་ཡིན་ལབ་ན། ཁོ་ཚོ་ཤེས་ཀྱི་མ་རེད། ང་ཚོ་ག་པར་བསྡད་ཀྱི་ཡོད་མེད་དང་འདི། ཁ་བྱང་འོ་ཁ་བྱང་ལ་འོ་འདི་ཤེས་ཀྱི་མ་རེད། ཁོ་ཚོ་འོ་འདི་གི་མཁྱེན་གྱི་མ་རེད། ཨ་ནི་འོ་འདི་ཁོ་ཚོ་ཨ་མ་ལ་སྐད་ཆ་དྲིས་སོང་མ་མ། སྐད་ཆ་དམིགས་བསལ་དྲིས་ངེས་ར་མ། ཨ་ཀེ། གཅིག་བརྒྱུད་ནས་སྐད་ཆ་དྲིས་ངེས་ཟེར་ར་ཡང་། གཅིག་གི་ཡོད་ཡག་པོ་ཤེས་ངེས་རེད་ཚོ་ལན་འོ་འདི་མ་ཤེས་ངེས་དེ་སྐད་ཆ་དྲིས་ཤིང་ཟེར། ཨ་ཀེ་ད་རྣམ་པ་ཚོ་ང་ཚོ་ད་ཁ་ཕྱེ་དགོས་མ་རེད་ཨ་ར། ཨོ་མཐོང་གི་འདུག་ཨ་ཀེ་ད་ང་ཚོ་ཁ་ཕྱེ་དགོས་མ་མ་ཚུར་ཤོག་ཨ་ཀེ། ང་བྱམས་བརྩེ་ཡ། ཨ་ནི་ང་ཚོ་ནང་ལོགས་ག་འདུག་ལ་རེད་ཡ། ས། ཨ་ནི་ས་ཀོ། ཁ་ས་ཚུར་མི་རེད། ཨ་སོ། འདི་རྒྱུན་རིང་པོ་ནས་འདི་རག་ཚར་ཟེར་ར་ཡིན་ནའི་ང་ཚོ་ཡང་དུས་ཚོད་མེད། ང་འཁྱག་པ་དང་ང་འགྲོ་ཨ་འདྲ་བྱས་ནས་ཡ་སློབ་གྲྭ་འགྲོ་མ་མ་ལས་ཀ་འགྲོ་བྱས་ནས་ད་རག་མ་ཟེར། དེ་རིང་གཅིག་པུ་ད་མགྱོགས་པོ་མགྱོགས་པོ་དགོང་དག་ཡིན་ན་ག་མ་ལ་མགྱོགས་པོ་མགྱོགས་པོ་བྱེད་ཉེ་འགྲོ་ཟེར་ར་རྣམ་པ་ཚོ་ལ། འོན་ཏེ་རྣམ་པ་ཚོ་འདི་སྤྲོ་ཡོང་བ་ཤོག་ང་དངོས་གནས་ཧང་མེད་ག་ཡོད་མེད། ད་ཚོ་དངོས་གནས་ཅིག་ཆགས་རེད་འདུག་ད། ཡང་ན་ག་ཡོད་རེད་འདུག་ལ། ཅིག་ཟེར་ན་ང་ཧང་མེད་དངོས་གནས་ལ་སོང་། ཨ་མ་མ་ཆེ་ད། ཡུ་ཊུབ་སབ་སི་ཀྲའི་བར་དེ་ཚོ་བྲིས་དགོས་འདུག་མ་མ་ཆེ་ད། ག་རེ་ཡོད་རེད་འདུག་ལ་བྲིས་དགོས། ཡུ་ཊུབ་སབ་སི་ཀྲའི་བར་དེ་ཚོ་ག་རེ་ཡོད་འགྲོ་འདུག་ལ་ད་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་དངོས་གནས་ཐུགས་རྗེ་གནང་། ང་ཚོ་འདི་1000ལ་སླེབས་འགྲོ་འདུག་སྐུ་མཁྱེན་སབ་སི་ཀྲའི་བ་བྱེད་རོགས་གྱིས། ཨ་ནི་ང་ཚོ་1000སླེབས་ན་ནི་ང་ཚོ་མི་སི་ཊི་རི་བརྙན་ཐུང་ཅིག་བཟོ་དགོས། སྐུ་མཁྱེན་སབ་སི་ཀྲའི་བ་བྱེད་རོགས་གྱིས། ཨོ་ཀེ་ད་རྣམ་པ་ཚོ་ང་ཚོ་ཁ་ཕྱེ་ཡོད། ཨོ་ངས་འཇོམས་དགོས་མ་མ་ཁྱེད་རང་བཞག་གེ། ཨ་ནི་ང་ཞེད་ཀྱི་འདུག་ང་ཚོ་འདི་ང་ལག་པ་རེག་གི་ར། ལག་པ་རེག་རེད་བསམ་ག་ཞིམ་ཟས་དེ་འདྲ་བོ་ཞིག་ར་ཤ་མ་དུས་ཆེན་སྟེང་ལ། མ་མ་དངོས་གནས་ཧང་མེད་ག་རེ་བསམ་གི་འདུག་ཧང་མེད། ཧང་མེད། ང་ཧང་མེད། ད་ཅིག་ལྟ་བ་ར། ལྟ་བ། ཚང་མ། ང་ཚོ་ཚང་མ་མཉམ་དུ་ལྟ་ཡིན་ད། ང་ཚོ་གཅིག་པོ་ཡང་མ་རེད། ཚང་མ་མཉམ་དུ། ཚང་མ་འདི་ལ། ཚང་མ་འདི་ལ་ལྟ་རེད་ད་ང་ཚོ། དེ་རིང་བརྙན་ཐུང་འདི། ལག་པ་བཞོ་ར་འདི་པེ་ཀིང་འདི་ཡོད་ནང་དུ། འོན་འདི་ལ་ས། པེ་ཀིང་འདི་ལྟ་ན། འདི་ན་ཆ་ཡ་རོ་ཡོད་ས་ད་དེ། འདི། ཆ་ཡ་རོ་ཡོད་ས་དེ། ཅིག་ཆ་ཡ་རོ་ཡོད་ས་དེ་ཨ་ནི་གཟབ་གཟབ་བྱས་ནས། Oop, handle with inside fried girl རེད་མ་མ། Handle with care inside the fried girl རེད་ད། ང་ཡ་མང་ཆེ་བོད་སྐད་རྒྱག་ཡོད་འདི་ཨིན་ཇི་རྒྱག་ན་ཡོད། ཤོ་མར་ཨིན་ཇི་རྒྱག་ན་མི་ཚང་མ་གི་མུ་ཤི་ན་ང་གང་མི་འདུག་དངོས་གནས་ཨིན་ཇི་ཡོད་འདུག་ཅེས་ང་། རྣམ་པ་ཚོ་ཨ་ནི་དངོས་གནས་ཐུགས་རྗེ་གནང་ལ་ཡིན། ང་ཚོ་1000ལ་སླེབས་འགྲོ་འདུག་རྣམ་པ་ཚོ་སབ་སི་ཀྲའི་བ་བྱེད་རོགས་གྱིས། སྐུ་མཁྱེན། ང་སྐུ་མཁྱེན་ལ་ཐལ་མོ་སྦྱར་དགོས་སྐུ་མཁྱེན། ཨོ་ཨོ། Oh my god. ཅི་ལྟར་ལ་ཛོ་ཚོ་ཚོ་སྟེ། ཨོ་ཨོ་ཨོ་ཨོ། སྤ་མ། ཨོ་འདི་འདུག་ཨེག་སའི་ཊེཌ། ང་གཅིག་བྱེད་ཀྱི་འདུག་ད་ཡ་མེད། ཨོ། ཝའོ། ཨོ། དུག་ཅག་ཞིག་དཔེ་བྱེད་དུ་ར་མ། དུག་ཅག་ལ་ན་ཡག་པོ་དཔེ་བྱེད་དུ་ར། ཡ། ཟབ་ས་ཞིག་བྱེད་ཟེར་ད། ཨོ་ཀེ་མ་མ་འདི་ཕ་འདི་ཕ་བཞག་ད་ངས་འདི་བཞག་གོ། ཡ། ད་ཚོ་དངོས་གནས་ཅིག་ཆགས་ར་མ་མ། ཨ་མ་ཚོ་ཕེ་ཤོ་སི་ཐ་སི། ང་ཚོ་ཚེ་རེ་ད་ཁ་ཕེ་ཚ་རེ་སུ་ཧུ། ཡང་འདི། ལོ། འདི། ཨོ་ཀེ་རྣམ་པ་ཚོ་ད་སི་ཤོ་སི་ང་ཆམ་ཆ་ཅིག་ད་མ་མ་དེ་ཉ། སོ་ད་ང་ཚོ་ཁ་ཕེ་གོ་སི། ཨོ་ཀེ། རྣམ་པ་ཚོ་མཐོང་གི་འདུག་མིག་ལ་ཁེངས་ཡོད་ད་ཆམ་ཆམ། འདི་ཞིག་ཁྱེད་ཀྱིས་ཨོ་ད། འདི་འདྲའི་མང་པོ་འདི་པ་ཀིང་བྱེད་འདུག་རྣམ་པ་ཚོ། ད་གཟབ་གཟབ་བྱེད་ན་མ་ཞིག་ལག་པ་ནི་འདི་བྱམས་བརྩེ་ལ་ཁྱེར་ན་ཡོད་ཨ། འདི་དངོས་གནས་ལ་བྱམས་བརྩེ། མ་མ་འདི་དངོས་གནས་འདི་བྱས་པ་འདི་བྱམས་བརྩེ་མ་ར་མ་མ། འདི་དངོས་གནས་འདི་མ་མ་འདི་ལས་ཀ་བྱེད་ས་ལ་ཅིག་རྙེད་ར། རྙེད་མ་ར་ལས་ཀ་བྱེད་ས་ལ་བེད་སྤྱོད་བྱེད་དགོས་ར་འདི། ཨོ། ཨ། ཨོ་ཨོ། མི་ཡག་པོ་བྱེད་དུ་ར། དངོས་གནས་ན་ས། པེ་ཀིང་ཡོད་ཡག་པོ་བྱེད། མི་ཤུགས་ཆེ་ཤོས་དེ་ཡང་ འདི་ཁ་ཕྱེ་ནས་ཁ་ཕྱེ་ས་མ་རེད་ད། ཨོ། ཨོ་ཁེ་ཡིན་ད། ཨོ། འདི་མ་ཤེས། འདི་ཚོ་འབྲེལ་བ་མི་འདུག་འདི་ནི་མ་ཤེས། ཨོ་ཡ། ཆེ་ད་ཆེ་ག་མ་རེད་ཡང་འདི་ཀྱི་མ་ནི་མ་རེད། ག་འདྲས། ཨོ་ཨོ་ཨོ། Oh my god. ཨོ་ཁེ་རྣམ་པ་ཚོ་ད་ཨོ་དེ་གོ་རེ་ཅིག་འདུག་ཨོ་ཁེ་དེ་ས་ད་ང་ཚོ་འདི་ཅིག་ཁྱེད་ད་ཁྱེད་ཚོ། ཨོ་ཁེ་མ་མ་ན། ཨོ་ཁེ་ད་འདི་ཁ་ཕྱེ་སོ། མི་ཆོག་ག་ཤ་ཁ་ཕྱེ་ས་ཤ། ཡ་ཁ་ལ་ན་མི་རྣམ་པ་ཚོ་ཨོ་ཁེ་ད་ཚར་སོང་། ཚར་སོང་། ཨོ་ཁེ་ད་འདི་ཕར་བཞག་འདི་གོང་ལ། Oh my gosh. འདྲ་ཆ་མི་འདུག་ཨ་པ་ལེ་ཀ་མོ་མོ་རྟག་པར་བཞག་འདི་ད་ག་ལ་ལ་ན་ཡ་འདི་འདི་སྦག་སྦག་གང་ཞུ་ན་ཧ་པ་ལེ་ཀ་ལ་གི་རེད། འོ་འདི་ང་ད་ཀྱ་ར་ཧ་པ་ལེ་ཀ་ལ་ས། ཨོ་ཁེ་ད་རྣམ་པ་ཚོ་ཚར་སོང་། ད་ང་ཚོ་ཅི་ཙག་གོ་ར། Oh my god. Okay. Oh my god. མ་མ། ཨི་སྐ། འདི་ཅི་མི་ཤ་ཡི་འུར་ད། འདི་འོ་འདི་ཁྲིད་དོ། ཨོ། ཨ་གི་འདི་ཡ་ཁ་པེ་གོ་ར། ཨོ་རྣམ་པ་ཚོ་འདི་འོད་ཅིག་མཐོང་གི་འདུག་དེ་ལ། ཅིག་མཐོང་གི་འདུག་དེ། Oh my gosh, རྣམ་པ་ཚོ་ད་ཤི་ད། Oh my gosh, okay, ད་ད་ངོ་ནི་མ་འདུག་ད་དེ་ཤོ། ཨོ། ཨོ་ཨོ་ཨོ། ཝའོ། ཝའོ། ག་རེ་ཤ། ག་རེ་ཤ། ཨོ་དང་ཤོས་འདི་ལ་ག་རེ་ཡིན་ན། Oops. ཨོ། དང་ཤོས་འདི་ལ་པང་གདན་ཟེར་ར་མིན་ན། ཡ་པང་གདན་རེད་འདུག་དང་ཤོས་འདི་ལ་ག་རེ་པང་གདན་རེད་ག་རེ། མ་ཟེར། ག་རེ་ན། པང་གདན་ངས་རེད་ས། པང་གདན་ན་ག་ཡིན་ན་པང་གདན། པང་གདན་ཟེར་རོ། སྐེད་པ་བྲེས་ཡིན་སྐེད་པ་བྲེས། པང་གདན་རེད་འདུག་མ་རེད་མ་རེད། སྐེད་པ་ཡིན་སྐེད་པ་བྲེས་ཡིན། སྐེད་པ་གཞན་པ་ག་གཞན་པ། པང་གདན་འདྲ་འདུག་ཨོ་ཁེ། ད་པང་གདན་ཁོ་གཉིས་མོ་འདྲ་རེད་ཟེར་ད་རྣམ་པ་ཚོ། ཞི་བ་ས། ཨོ་ཁེ་ད་འདི། ཨོ་ཁེ་འདི་ལ་ཁོ་ཡང་ཕེ་ཏུ་ས་ར་མིན་ན། ཚགས་པར་ལ་རྒྱ་གར་ག་སྟེ། གོ་ནི་ཆུ་དེ་དེ་ནང་ལ། ཉི་མ་གཅིག་མ་གཏོགས་ཉི་མ་གཅིག་མ་གཏོགས། ཨ་འདི་རྣམ་པ་ཚོ་སུ་བསྐུར་ཡིན་ན་ཐུགས་རྗེ་གནང་ལ་ཡིན། ཡང་གོ་ནི་ཅིག་འདུག་དེ་ཡང་ཅིག་འདུག་ཁོང་སར་པ་རའི་ཛི་འདུག་འདི་ཡང་ལག་གི་སེམས་མ་བྱམས་བརྩེ་དེ་ཡང་། ག་རེ་བྱེད། འོ་ནི་འོད་དྲག་པོ་འདུག་ད། ཨོ་ཨོ་ཨོ་ཨོ། ཨོ་རྣམ་པ་ཚོ་ད་ཁ་ཕ་ཡིན་ས་རེད། ཨོ་མ། མ་མ་པེ་ཀིང་དེ་གོ་གི་འོ་ཤི། ཅིག་སྐད་གོ་གི་ཅག་འགྲོ་ཤི། ཙག་ཙག་ལ་དྲམ། ཁ་ནི་ཨམ་ཆི་ད་ཡི་ཙག་ཡིན། ཁ་ནི། ག་རེ་བྱེད་ག་རེ། རྣམ་པ་ཚོ་ག་རེ་བསམ་གི་འདུག་མ་མ་ག་རེ་བསམ་གི་འདུག་ཨ་མ་བསམ་ནི་ཧོ་རེ། ང་ཨམ་ཆི་ད་ཡ་རེ་བསམ་གི་འདུག One, two, three, གཅིག་གཉིས་གསུམ། ཨོ། གཅིག་གཉིས་གསུམ། ཨོ། ཝའོ། དེ་རྣམ་པ་ཚོ་འདི་རེད་འདུག་ད་འདི་ག་འདྲ་ཡོད་ད། ཨ་ལེ། ག་རེ་ད་འདི་ང་ག་འདྲ་བྱོས་ད། ཝའོ། དེ་འདི་ར་ཡང་ཚོ་ག་རེ་དེ། འདི་མ་མ་འདི་ནི་མ་མ་འདི་མ་རེད་ག་རེ་འདི་ཁམ་ཏོག་ཅིག་དེ་ལ་ག་རེ་མ་ཅིག་ཅིག་ཏོ་འོ་འདི་མ་རེད། མ་རེད། པི་ཙང་གི་ཅིག་ཡིན་བསམ་ག་བོ་འགྲོ་མི་ད་ཡ་རོ་འདི་ཡིན་བསམ། ཨོ་ནི་ཅི་མོ་འདུག་ད་མིག་གི་བཟོ་རྒྱུ་ར་མ་མ་འདི། མ་ནི་ཅི་མོ་འདུག་ད། མ་མ་མིག་གི་བཟོ་རྒྱུ་ར་འདི་མིག་གི་བཟོ་རྒྱུ་རེད་སོང་མ་ས་ད་ད། བཟོ་རྒྱུ་ར་ལག་པ་བཟོ་རྒྱུ་རེད། ལག་པ་དངོས་གནས་བཟོ་རྒྱུ་ར་ད་མིག་གི་བཟོ། ཨོ་ད་སུས་བསྐུར་ཡིན་ན་ཐུགས་རྗེ་གནང་སྙིང་རྗེ་མོ་འདུག་ད་ད་མང་པོ་མང་པོ་ད་མང་པོ་ད་མང་པོ་ད། ཡ་ཚར་མ་ད། ཨོ་ཡ་གོ་ད་ཡ། ད་བརྒྱ་ཆ་10་20་སུ་ད་འགྲོ་མ་སོང་། ལས་ཀན་བྱེད་སྟངས་ད་ཞུ་འདུག་དམིགས་བསལ་ཞུ་འདུག་ཞུ་འདུག་དེ་རིང་རྣམ་པ་ཚོ་སུ་བསྐུར་ཡིན་ན་ཐུགས་རྗེ་གནང་ལ་ཡིན་ལ་ད། གཞན་པ་ལ་མེད། ཨུ་ནི་ཡ། འོད་ཕ་གི་མང་པོ་ཞིག་འདུག་ད་ཧང་སང་། ཨ་ནི། ཨོ་འདི་ཡང་མཁྲེགས་པོ་ཅིག་རེད་འདུག་ང་ཅིག་ཁ་གོ་སི་འོད་མཁྲེགས་པོ་ཅིག་རེད་འདུག་ཨོ་ཨོ། ད་ལག་གི་བ་ད། ཚགས་པར་ནང་དུ་ཁོ་ནི་ཕེ་འདི་བླུགས་འདུག་ཨོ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 ། ཨོ་ཁེ་རྣམ་པ་ཚོ་ད་ཁ་ཕྱེ་ཚར་ཡོད་ས་རེད། ཨོ་དེ་གོང་ཅིག་རེད་ག་ནང་ལོགས་ག་རེ་ཡིན། ང་ལ་ཁྱེད་མ། ལག་པ་ཕྱིན་ན་ཡག་པོ་ཅིག་ཨོ། ཝའོ། ཝའོ་ངས་ནི་ཝའོ་རེད་འདུག་ཨོ། ཡིན་ཅན། མ་མ་འདི་ཕྱིན་ན་ག་རེ། ཐང་མེད་དེ་དེ་ཅེ་མ་རེད། བྱམས་བརྩེ་རྒྱ་མ་རེད། བྱམས་བརྩེ་རྒྱ་མ་རེད། ཨོ་ཁ་བོ་རུ་ཁྱེད་ཚ་ཞིག་ཡ་ང་ལ་ཁ་བོ་ཡིན་ས་རེད་ངེད་ལ། ཁྱེད་རང་ཡིན་གྱི་ད་ཁྱེད་རང་བ་ལ་ཆེན་ཁྲིན་ཡོང་གི་དོ་གི་ཚང་མ་རྒྱག་གི་འདུག་ལེ། དེ་སྐོར། དེ་གཅིག་པོ་གཅིག་པོ་དེ་སྐོར། ཨོ། ང་ཡིན་ས་རེད། ངའི་རྨོ་མོ་གཅིག་པོ་གཅིག་སིན་འདི་འདྲ་བ་གཅིག་སྤྲད་སོང་། ངས་ལ་གཅིག་པོ་གཅིག་སིན་ཨོ་མ་མ་ལ་ང་མི་འདུག་ཨོ་མ་རེད། ཨོ་མ་རེད། ནོ་ཨོ་རེད། ཨེ་འདི་གཅིག་པོ་ཚོ་འདུག་ང་ག་འདྲ་ཐུང་འདུག་གཅིག་པོ་ཚོ་དེ། ཨོ་ནི་ཡོད་ཡིན་གཅིག་པོ་ཚོ་དེ་མ་ཚོ། ཨ་ཅན་དོ། ཁ་ཁ་ཁ་ཅི། མ་མ་ཏིས་ཆ་ག་ད་རྣམ་པ་ཚོ་ད་ང་ཚོ་འདི་ཁ་པེ་ཀོ་གཉིས་པ་དེ་གསུམ་པ་དེ་གཉིས་པ་ལ་རེད། རྒྱ་གར་ལ་རྟག་པར་ང་འདི་བྱེད་ཡོད། ཨོ་ཁེ། རྣམ་པ་ཚོ། མ་མ་ལེ་ནང་འགྲོ་ས་རེད་མ་མ། ཨོ་ད་དེ་དང་འདོད་ཡ། པ་ཏི་ཀ། པ་ཏི་ཀ་ག་ནི་ལ། ཁ་ཕེ་སོ་རྣམ་པ་ཚོ། ད་ཡང་མགོ་ནས་ཅིག་དོན་ཅིག་ཡིན་ན་འདུག་འདུག་ས་ཐེངས་འགྲོ་གཅིག་པོ་རོ་མཐོང་གི་ཡོད། ང་གཅིག་པོ་ཡིན་ས་མ་ཤེས་པ། ག་ལེ་ཕྱིན་ན་མ་ཤེས་ཡོད་དེ་ཆ་ན་དཔེ་སི། Wow. Oh my god. ཨི་ལ་སེ་མ་ལ་ལ་སེ་མ་ལ་ཅེག་ཅེག་ཅེག་སྙིང་རྗེ་མོ་ད། སྙིང་རྗེ་མོ་ད། ཡ། དམར་པོ་དང་དཀར་པོ་ཚང་མ་འོད་བྱུག་གོ་ཚ་བོ་དེ་ར་ནི་ང་གྱོན་ན་ཡ་འོད་གྱོན་ཡོད་འགྲོ་ཚར། ང་ལ་ཨེ་འདྲ་གཅིག་པོ་ཨོ་ཡོད་ད་ར་འོན་ཏེ་ཡ་བྱུག་གོ་འོད་ཚ་བོ་ཡོད་མ་རེད་ཡང་ཨེ་འདྲ་ར་འོད་མ་རེད་རྒྱབ་ལ་ཡང་གཅིག་འདུག་གཅིག་བླུག་ས་ར་འོད་ཡིན་ས་ར་ཡ། སྙིང་རྗེ་མོ་ད། ཡ་འོད་སྙིང་རྗེ་མོ་འདུག་འོད་ཐུགས་རྗེ་གནང་། ན་ད་སི་མང་པོ་ར་སི་ཉན་པ་དེ་རིང་ད། ར་ད་ཟ་མདོག་ད་གཉིས་སུ་མ་ས་མ་ས་ཚང་མ་ལ་གོན་ཆེན་པོ་ཆེན་པོ་ཆེན་པོ་འདུག་ད་འདི་ཁ་ཡོད་མ་རེད། ད་དེ་རིང་ཆང་ས་རྒྱག་ཡ་དུ་ཚང་མ་བསྐུར་སོང་། རེད་མ། པང་གདན་དང་རྒྱན་ཆ་དང་ཚང་མ་བསྐུར་སོང་། ན་འདི་འདི་ཚོ་ཚང་མ་ད་ད་ཆེ་ཤོས་འདི། ཏན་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 ཏན། ཨ་མ། ཀུན་ལི་གི་རེད་བསམ་པ་དེ། ཆང་ས་ལ་ཕན་ལ་ཡིན་ས་རེད། ཨོ་ཨོ། པི་ཏག་ཞུ་ད་རེད་པི་ཏག་འདི་མ་མ་ལ་ཡིན་ས་རེད། ཡ། དེ་ཅི་དེ་ཁྱེད་ལ་ཡིན་ས་ར། ཡ། འདི་མ་མ་རེད་ཡ། འདི་གང་འདི་སུ་ཁེངས་འདི་རེད། Wow. What a beautiful. དཔེ་སྙིང་རྗེ་མོ། ཡ་ཨིན་ཇི་རྒྱ་མོ་གོ། མ་མ་དེ་ང་ཧ་གོ་སོང་ཨེ་འདི་རྒྱ་ར་རེད་མ་མ། སྙིང་རྗེ་ལ་དེ། མ་མ་དེ་ཨེ་འདི་ཤིན། ད་ཅེ་ཡ། ཝའོ། སྙིང་རྗེ་ལ་མ། ཝའོ། དཔེ་འདི་ཡང་ག་ར་ཨ་མ་འདི་ག་ཡོད་ད། མ་མ་ཅིག་གྱོན་ད། ཅིག་གོ་ཚ་བོ་ད་ད་ད། ཨོ་ཅིག་གོ་ཚ། ཨོ་ཅིག་གོ་ད། ང་ཨོ་སྙིང་རྗེ་མོ་འདུག་ད་མ་ཆང་ས་ལ་ཆང་ས་ལ་གྱོན་ལས་ཆང་ས་རྒྱག་ལ་ཡིན་ས། ཆང་ས་རྒྱག་ལ་ཤི། ཝའོ། དུ་ད་ད། རྒྱན་ཆ་མང་པོ་འདུག་ད་དཀོན་མཆོག་ནང་སྒོ་ཡག་པོ་མ་ཉན་ན་མ་ཤོད་ས། རྒྱན་ཆ་མང་དྲགས། ད་འདི་ཅིག་འདུག་ད་ད་ད་ཐ་མ་ཅིག་ཐ་མ་ཅིག་པེ་ཀིང་དཔེ་ཡག་པོ་ཞིག་བྱས་མ། རྣམ་པ་ཚོ་ལྟ་དེ། རྒྱན་ཆ་མང་པོ་འདི་ད། ནང་སྒོ་ཡག་པོ་མ་ཉན་ན་མ་ཤོད་ས་ད། ད་འདི་ག་ཡིན་ན་ད་ཡང་། ཡང་ཆེན་པོ་ཅིག་འདུག་ལག་པ་རེད་ལག་པ་རེད་ཡིན་གོ། འདི་ལ་ས་ཏིས་པ་ཀི་ཅིག་པོ། ཡོང་གོ་ཡོང་གོ། ཆུ་ཆུ་དེ་ཉར་རོགས་སེང་གེ་སློབ་གྲྭ་འགྲོ་ལོ་མ། ཡ། སེང་གེ་སློབ་གྲྭ་འགྲོ་གཞན་པ་ང་ཚོ་དེ་ནས་ཨོ་ས་ཡ། སེང་གེ་སློབ་གྲྭ་འགྲོ་ལ། ད་ཡང་གོན་ཁ་ཅིག་ཅིག་ཝའོ་འདི་པེ་ཀིང་། ང་ནི་ཡ། བབ་ཀྱི་ལིང་འགྲོ་པེ་ཀིང་ཅིག་འདུག་ལག་པ་རེད་དེ་ཡིན་དེ། ནོ། ཨོ་ང་ཐང་ས། ད་ཆང་ས་རྒྱག་ཨ་མ་ཨ་མ་ཆང་ས་རྒྱག་ཟེར་ད་ཤི་ག་འདི་གཅིག་འདི་མ་རེད་མི་འདང་མ་ཚེ་རིང་འདི། ཁ་རེད་འདི་བྱས་དོ་ཨོ། འདི་མ་རེད་ནོར། འདི་མིན་གྱི། ཨོ་མ་མ་འདི་ཀུ་རེ་རྒྱག་དགོས་རེད། རྒྱག་འདི་མིན་ཟེར་འདི། ཝའོ་བདེ་པོ་ཅན་མི་འདུག་འདི་མ་རེད། འདི་མ་རེད་འདི་མ་རེད་འདི་རྒྱབ་རེད་དེ། རི་མོ་འདི་ཕྱི་རུ་རུ་སྟོན་འདི། འདི་མ་རེད་འདི་མ་རེད། འདི་རེད་དང་པོ་དེ་འདྲ་ཞིག་འདི་འདུག་ཟེར། ཝའོ། I think འདུག་ཟེར་ར། སྙིང་རྗེ་ལ། ཡག་པོ་འདུག་ད། Oh my gosh. འདི་གདོང་པ་དཀར་པོ་ཡིན་ན་སྙིང་རྗེ་མོ་འདུག་ལེན་པོ་འདུག་ར་མ། ཡོད་ལེན་པོ་འདུག་ལེན་པོ་འདུག་ད་མོ་ཊ་ཤོར་དོན་རེད། མོ་ཊ་ཤོར་དོན་རེད། ཏོ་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 ཏོ། ཨོ་ཡོ། ད་ངོ་ནས་སེམས་ས་ཡིན་ནས་ནང་པོ་ཡག་པོ་རྒྱག་ད། མ། ལ་རེ་ཤ་ལེན་འདི་ར་མ་འདི་ད་དེ་ནང་འགྲོ། Oh my gosh. Oh my gosh, oh my gosh, oh my gosh. ཧོ་ཀྱོ་ཀུན་སུམ་རྒྱན་ཆ་དེ་འདྲ་མི་ཚེ་ནང་ཐོན་མ་མྱོང་། མ་མ་ག་ཡིན་ཟེར་ད་ཚང་མ་མ་མ་ག་རེད་འདུག་འདི་ག་འདྲ་རེད་ད། གྱོན་སྟངས་ཤེས་ས་མ་རེད། ཨོ་འདི་ལ་ས། རྣམ་པ་ཚོ་འདི་སྐོར་དེ་ཡང་། འདི་ཁག་པོ་ཆེ་ས་འདི་ཡང་གྱོན་སྟངས་ཤེས་ས་མ་རེད། གཅིག་ལ་སྦྱང་ག་རོགས་འདུག་ར་གྱོན་སྟངས་འདི་ག་འདྲའི་ཁྱོང་དགོས་མེད་ལབ་འདུག་ར་འདུག་ཨེ་འདི་རིང་པོ་འདུག་འདི་ཡིན་ན། འདི་སྐོར་འདི་སྐོར་འདི་སྐོར། འདི་ཁོང་ཚོ་མཉམ་སྦྱར་དེ་ཚོ། ཨ་མ་ཁོང་ཚོ་ཐ་མ་དང་ཚོ་ཉར་དེ་ཨེ་འདི་བྱས་ཏེ་ཨེ་འདི་རེད་འདུག་མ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 ་ཨ་ར་ཡིན་ན། འདི་ལ་ས། ཁ་ཅིག་རེད། འདྲ་པར་གྱོན་ཡིན་ན། དེ་ཅི་ཁ་ཚ་མ་མ། ཏོག་དེ་དེ་གོ་སྦྱང་རོགས་གཅིག་སྦྱང་རོགས། དངོས་གནས་ལ་ས་འོད་རིང་པོ་འདུག་མི་གཉིས་གྱོན་རེད་ག་རེད། ནས་ང་དེ་ཡིན་ཅེས་བཤད་འདུག་འདི་ག་རེད། ཨ་ར། འདི་མ་རེད། ཨ་འདི་སི་ཟེར་ད་གཉིས་གྱོན། གཉིས་གྱོན་ཨ་ནི། ཁོ་ནི། ཨ་ནི་འདི་དེ། Oh my gosh. འདི་དེ་དུས་བྱས། ད་ཧ་གོ་མ་ད་ད་ལྟ་ཆར་པ་རྒྱག་གོ་ད། འདི་དེ་དུས་བྱས། ཨ་ནི་འདི་ཅིག་ཏོ། འདི་དེ་འདི་སུ་འདི་བ་ཡིན་ས་རེད། འདི་ཅིག་ཏོ། དུས་འགྲོ་ཡིན་ས་རེད་མ། ཡ། འདི་ན། ཤིང་འདི་ད་ཤི་ར་ཤི་ར། ནོམ་ཐོང་ན་འདི་ཀམ་ར་ལ། འདི་འདྲ་རོ་འདི་འདྲ་རོ་ཡིན་ས་རེད་གང་ཤིང་། ད་ཡར་ད་ར་འདི་འདྲ་ཡིན་ས་རེད། ཡིན་ས་མ་ཅང་ད་ཤིང་མེད། ཤིང་ཅང་ཡིན་ས་ཞུ་ད། ང་འདི་སྙིང་རྗེ་ཤོས་རེད་འདུག་སིམ་པལ་ཚ་ཤོས་ཅེ་ཧ་གོ་མི་འདུག་ད། ཝའོ། ཨ་ནི་དེ་རིང་ང་ཚོ་གི་སབ་སི་ཀ་རའི་བར་གི་ཕུལ་སར་པ་རའི་སི་ག་ལ་བརྙན་པ་ཆེན་པོ་ཞེ་པོ་ཞིག་བསྐུར་ཤག་མི་ཚེ་ནང་དེ་འདྲ་ཁྱོན་འགོར་མ་མྱོང་ལ་ཡིན། རེད་མ། རེད་མ། ཨ་མ་ཆང་ས་ཡོད་དུས་ཁྱོན་ལ་ཡིན་ས་རེད་མ། ཨ་མ་མ་ཅ་ལ་ག་ཏུ་ཐིག་ད། ཨོ་འདུག་ས་འདུག་ཆེན་ད་པེ་གིན་ཡག་པོ་བྱས་ཡིན་ཡ། སང་ཉིན་གོ་ཡག་པོ་མ་རྒྱག་མ་ཤེས་དེ་དེ་ལི་ཡོད་ད་ཡང་རྐུ་མ་ཆག་པ། དེ་སྙིང་རྗེ་རེད་འདུག་ང་ལ། དེ་ལ་དཔེ་ནང་མ་ཚུད་རེད། ཆུང་ང་འདི་ང་ལ་ཡིན་ས་རེད་འདུག་མ། དེ་ཡང་འོད་སྙིང་རྗེ་མོ་འདུག་ཨ་འདི་རེད་ད་འདུག་ཕྱིན་ང་ཚོ་བརྙན་ཐུང་ཨན་བོག་སིང་ཡག་ཤོས་འདི་རེད། ཨན་བོག་སིང་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། རྣམ་པ་ཚོ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད་ར་མ་མ། ཨན་བོག་སིང་འདི་སུ་སྤྲད་ནས་ཐུགས་རྗེ་གནང་ལ་ཡིན། སབ་སི་ཀ་རའི་བར་གཅིག་གིས་རྔན་པ་བསྐུར་ཤག་ར་ང་ཚོ་རེད་མ། རྔན་པ་འདི་ཡང་ཤེས་ཨོ་འདིར་འདུག་ད་ཡང་། ནོར་མ་རྔན་པ་འདྲ་མ་འདུག་རིན་ཐང་ཆེན་པོ་ཞིག་རེད་ཤག་ར་མ། ཆང་ས་རྒྱག་ལ་ཡོད་ད། ཆང་ས་རྒྱག་ལ་ཆང་ས་རྒྱག་ལ་འོ་འདི་ཁྱོན་ལ་ཡོད་ས་རེད། ཏེ་ཤ་ཏེ་ཤ། ཏེ་ཤ་པ་ཁ་ཏེ་ཏེ་ལ་བརྙན་ཐུང་ནང་ཁ་ལ་ཡ་ལ་ཤི། ང་ཡ་ནི་ཡ་སྙིང་རྗེ་མོ་འདུག་ང་ཚོ་ཡི་ཡུ་ཊུབ་གི་སབ་སི་ཀ་རའི་བར་བརྙན་ཐུང་གཟིགས་མཁན་ཚང་མ་ལ་ལ་དེ་རིང་ཁྱེད་བརྒྱུད་ལམ་དེ་ང་ཚོ་ཨན་བོག་སིང་ཚར་དང་པོ་བྱེད་པ་ར་འོ་འདི་དམིགས་བསལ་ག་ལ་ཡ་གཟིགས་མོ་གཟིགས་མཁན་ཚང་མ་ལ་ལ། རྣམ་པ་ཚོ་ཨ་ནི་ཨན་བོག་སིང་ཚར་དང་པོ་དེ་སྤྲོ་ཡོང་བ་ཤོག་ཨ་ནི་ང་ཚོ་གཅིག་ཟིན་ན་ང་ཚོ་ཡང་གོ་ནི་སབ་སི་ཀ་རའི་བར་གཅིག་ང་ཚོ་ཨན་བོག་སིང་སྤྲད་ན་ང་ཚོ་རྣམ་པ་ཚོ་མཉམ་དུ་ཨ་ནི་གོ་ནི་གཅིག་ཡང་ཁ་པེ་བ་ར་ཡིན་ན་ཡང་དེ་གོ་ད་ལ་ཡིན་ཁ་ལ་ན་ང་ཚོ་དེ་ཨ་ད་རང་ལས་རྒྱུ་མ་རེད་ངོམ། ཨོ་འགྲོ་སྟ་གཅིག་སྟ་འགྲོ་སྟ་ར། འོན་ཏེ་ང་ཚོ་དང་དུས་ཚོད་ར་མ་སོང་འདྲ་རོ་ཅི་ནི་ཨ་ནི་ད་ཨ་ད་གཅིག་པུ་བཟོས་ར་སོ། འོན་ཏེ་རྣམ་པ་ཚོ་གོ་ད་ལ་ཡིན་སང་ད་རང་བསྐུར་རྒྱུ་མ་རེད། ཨོ་འགྲོ་སྟ་ར་འདི་འདྲ་ཁ་ཤས་འགྲོ་སོང་། འདི་འདྲ་ཁ་ཤས་འགྲོ་སོང་ཉི་མ་ནི་ཁ་པེ་གོ་པེ་གོ་སོང་པེ། ཨེ་མ་ར་ཨ་ནི་ལས་ཀ་འགྲོ་ཨ་ནི་ཕྲུ་གུ་སློབ་གྲྭ་འགྲོ་ཨ་ནི་ཕྱིན་བྲེལ་བ་འཚུབ་འཚུབ་ཆགས་ཏེ་དེ་རིང་ལྷོད་ལྷོད་བྱས་ནི་ཁ་པེ་བ་ཡིན། དེ་རིང་ད་ག་རང་ཡིན་རེད་མ། དེ་རིང་ད་ག་ཡིན་ལ་ད། རྣམ་པ་ཚོ་ད་ངོ་དེ་དངོས་གནས་ང་ཚོ་བརྙན་ཐུང་རིང་པོ་འདི་བཟོ་དགོས་ར་དེ་སྐར་མ་30 40 50་ཟེར་ནས་ད་ང་ཚོ་20་འདྲ་བོ་ད་ཐབས་ཤེས་བྱེད་ཀྱི་གང་ལ་ན་ཡང་མང་པོ་ཡོད་ན་རྣམ་པ་ཚོ་སྐྱིད་པོ་མི་འདུག་ཡང་མཚམས་མཚམས་འོ་འདི་གི་ཉོག་འགྲོ་གི་ར། འོ་འདི་ང་བསམ་གི་འདུག་ང་རང་མ་མ་ཅ་ནལ་ན་ལྟ་ན་ཡང་ཨོ་རིང་ང་ལ་ང་ཤ་པ་ད་ཡ་བསམ་གི་འདུག་ཨ་ནི་འོ་འདི་རྣམ་པ་ཚོ་དེ་གང་རེད། རྣམ་པ་ཚོ་འདི་གོ་ཡིན་ན་འདི་གོ་ཡིན་ན་ང་ཧང་མེད། ཁ་ལེ། དེ་གོ་ཡིན་ན་ང་འབྲེལ་བ་བྱེད་ལ། ཅོང་མ་ལ་ད་ཚོང་ཡོད་ས་དེ། འོད་སྙིང་རྗེ་མོ་འདུག་ང་ལ། འདི་མོ་ག་འདུག་ད། དཀར་པོ་ཡིན་ན་འོད་སྙིང་རྗེ་མོ་འདུག་ང་། འདི་མོ་ད་མ། ཨ་ནི་ཚང་མ་ལོ་སེམས་ཅན་གནང་གོ། རམ། སེམས་ཅན་གནང་གོ་སོང་ལོ། ཇུ་མ་ཇུ་མ། ཨ་འདི་གཅིག་པོ་མ་གོ་ད་ཡང་འདི་པང་གདན་ཁུར་འདུག་ད་པང་གདན་པང་གདན་ཇུ་མ་ཇུ་ས་ཡང་། རམ། ཇུ་མ་ཇུ་ཡོང་རྣམ་པ་ཚོ། འདི་གོ་ཡིན་ན་ང་ཚོ་ལ་འདི་ལ་རོ་ཅིས། ཁ་ལེ། ཡིན་ན་རྣམ་པ་ཚོ་ཀུ་ཅི་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་སབ་སི་ཀ་རའིབ་བྱེད་རོགས་གྱིས། ཁ་ན་ང་ཚོ་1000་ལས་འགྲོ་འདུག 1000་ལས་རང་ཚོ་ཡང་། ཡང་འདི་ནས་ཇུ་མ་སྟེར་ར། ཨོ་ཁེ། 1000་ལས་ན་ང་ཚོ་ཨ་ནི་ཡ་དག་བྱས་རེད་ང་ལ། དེ་རིང་ད་རང་ཡིན་སོང་། ཡ་དག་མི་ཁ་ལོ། ཉི་མ་ཆུ་ཚོད་24་ལ་ངེད་ཀྱི་ཁ་ལ་རྒྱོ་འོང་ཚང་མ་འོང་ལ་གོ་རེད། སུ་ཡ་མ་ཡོད། ཨ་ནི་ཉང་དོ་ནི། ག་རེ་ནི་འོང་ལ་འོང་ན་ཉང་དོ་ནི་ཨ་མ། ཉི་མ་གཅིག་མ་ཞིག་མ་རེད་ནི། ཨ་ནི་ཉི་མ་གཅིག་ང་ཨ་མ་ལ་ཚང་མ་འོང་ལ་གོ་རེད། ང་ཚོ་གི་སབ་སི་ཀ་རའིབ་བར་1000་ལོངས་འགྲོ་འདུག 1000་ལོངས་ན་མོ་རང་གི་ག་རེ་ཡིན་ནི་ཉི་མ་གཅིག་ད་མོ་རང་ག་རེ་བྱེད་དགོས་ན་ངས་འོང་ལ་ཡ་གི་ཉི་མ་གཅིག་བྱེད་དགོས་ད་ལ་ནི་མོ་རང་གི་ལ་ཡ། Promise? Pinky promise. ད་ལཱསྟ་ད་རྣམ་པ་ཚོ་ད་ཇིས་ད་གའུ་ཅི་མིན་འདུག་ད་ལཱསྟ་ད་ཇན་ཇུ་གོར་ད་ཡང་ནོ་ནོ་ནོ་ལ་ན་མི་རོ་ཇན་ཁི་ལི་གིན་ད་ཡང་ད་གོ་ནི། ཨོ་ཁེ་ཨ་ནི། ཨོ་ཁེ་རྣམ་པ་ཚོ་ད་ཅ་ཅོ་སེམས་ཅན་གནང་གོ་སེམས་ཅན་ནི་ཐུག་ཡོ་ང་ཡིན་ཡོད་ཐུག་འདུག་ད། ཉན་ཉན་ཐུག་འདུག་ང་རྣམ་པ་ཚོ་ཅན་ཇེ་ཡོང་། ཨ་མ་ལེན་པོ་དེ། ཨོ་སྟུ་ཨོ་སྟུ་ང་འགྲོ་ལེན་པོ་མི་འདུག་གོན་ད་ཡིན་ན་གོན་ད། ཁྱེད་རང་ལེན་པོ་ཡོད། ང་ལེན་པོ་ཡོད། རྣམ་པ་ཚོ་སུ་ལེན་པོ་འདུག་ཨ་མ་ལེན་པོ་འདུག་བུ་མོ་ལེན་པོ་འདུག་ཀོ་མེན་བྱེད་རོགས་གྱིས། ཨ་མ་འདི་རེད་མ་སུ་ད། ཨ་ནི་ད་ང་། ང་ད་ཡིན་ན་མང་པོ་མཐོང་ཚར་ཡིན་གི་ཕྱིན་ནས་ད་ང་གོན་ཅིག་ཆོག་ཆོག་ར་ཐབས་ཤེས་ཆོག་ར་ང་། སུ་ལེན་པོ་ཡིན་ན་ཁ་ཆོག་རེད་ཝལ་ཆེན་ཆོག་ཆེན་བྲིས་དགོས་རེད། རྣམ་པ་ཚོ་ཀུ་ཅི་བྲིས་རོགས་གྱིས། ཆེན་བྲིས་རོགས་གྱིས། ཨ་ནི་ཁ་ལ་ང་ཚོ་མཐོང་གི་ར་ནི་གཅིག་ཟེར་ན་ང་ཚོ་ཡང་གོ་ནི་ཡང་ཨིན་འདྲེ་འགྲོ་སུ་ལེན་པ་དོ་ཡིན་ན་ག་སྙིང་རྗེ་དོ་ལ་ནི་ང་ནི་ང་བེད་ལེན་པ་དོ་ཁ་ལ་ན་ཡ་ཨིན་འདྲེ་ཡོད་རྒྱུ་དེ་ཡ་ཡང་འདི་ཨིན་འདྲེ་འགྲོ་ལེན་པོ་མི་འདུག་ཨ་ནི་གོ་ཨིན་འདྲེ་ཡོད་རྒྱུ་དེ་ཡ་ང་བེད་ལེན་པ་མཐོང་གི་འདུག་ཡིན་ན་ཡང་རྣམ་པ་ཚོ་ག་བསམ་གི་འདུག་བ་ལ་ཆེན་བྲིས་རོགས་གྱིས། ཨ་ནི་རྣམ་པ་ཚོ་རྗེས་ནས་see you.